ཚོགས་གཙོ་ལགས་དང་རྐང་འཛིན་པ་གཞན་ཡང་ཨ་ནི་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཚ་ཚ་འཚམས་འདྲི་དང་འབྲེལ་ནས། ད་ནི་དེ་རིང་ང་རང་ཚོ་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པས་ཀྱི་ཅིག་མི་མང་ལ་ཡ་ཁྲིམས་ཞིབ་བསྐྱར་བཅོས་བྱེད་སྟངས་ཀྱི་སྐོར་ལ་ཡ་ཨ་ནི་བསམ་ཚུལ་བསྡུ་ལེན་བྱེད་ཀྱི་ཡོད་པ་སོང་ཙང་། ཨ་ནི་འདི་ནང་ལ་ང་ཚོ་དྲ་གྲོགས་ཁ་ཤས་ཀྱིས་བསམ་ཚུལ་འདི་བསྡུ་ལེན་བྱས་པ་ཡིན་ན་ཡང་ཨ་ནི་དར་ནག་ཚོགས་པ་རིགས་འདི་ཚོ་ཨ་ནི་ག་ལབ་དགོས་རེད། སྐྱག་རྫུན་དང་གཞི་མེད་ཀྱི་ཨ་ནི་འཁྱོག་བཤད་རྐྱང་རྐྱང་བྱེད་ཀྱི་ཡོད་པ་སོང་ཙང་ཁོང་ཚོ་ལ་བདེན་པ་གང་ཡང་མེད་དུས་ཙམ་པ་ལ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་མེད་པ་བཟོ་ཐུབ་ཀྱི་མ་རེད་ལབ་ནས་ཚིག་ཐག་ཆོད་ནས་གསུང་མཁན་དེ་འདྲ་འདུག་རེད་བ། དེ་ལ་སོ་སོ་གི་བསམ་ཚུལ་འདྲ་བོ་ཅིག་ཞུས་པ་ཡིན་ན་སྔོན་མ་བདམས་ཐོན་སྲིད་སྐྱོང་ཁོ་རང་ཨ་ནི་འོས་མ་ཐོབ་དུས་ཙམ་པ་ལ་ཨ་ནི་ལོ་དང་པོ་ལ་སྲིད་སྐྱོང་དང་པོ་ལ་འོས་མ་ཐོབ། གཉིས་པ་ལ་འོས་མ་ཐོབ། དེ་འདྲ་བྱེད་དུས་ཙམ་པ་ལ་ཁོང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་གང་ལྟར་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཤི་མ་བདེ་རྒས་མི་བདེ་དགེ་བསྙེན་16་མི་བདེ་བ་བཟོས་ཏེ་གང་ལྟར་ཁོ་རང་རྒྱལ་ཁ་ཐོབ་པ་ཅིག་སླེབས་ཐུབ་པ་བྱུང་ཡོད་རེད། ཨ་ནི་བྱས་ཙང་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ལྟ་ཁོ་རང་ཚོ་དར་ནག་ཚོགས་པའི་གི་གནས་སྟངས་དེ་ལ་བལྟས་པ་ཡིན་ན་ཨ་ནི་ང་རང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་མ་དགོས་ཟེར་ལབ་ཡ་དེ་ཁོ་རང་ཚོ་ཤུགས་ཆེན་པོ་བྱས་ནས་བེད་སྤྱོད་བྱས་ཡོང་དུས་ཙམ་པ་ལ་རྒྱ་མི་གུང་ཁྲན་གྱིས་ཨ་ནི་རྫུན་པ་བརྒྱ་བཤད་ན་ཨ་ནི་བདེན་པ་ཐོབ་ཀྱི་ཡོད་ལབ་པ་ནང་བཞིན་བྱས་ནས་ཁོ་རང་ཚོ་འདི་འདྲས་ཀྱི་ཐོག་ལ་ཡ་འབད་བརྩོན་བྱས་ནས་འགྲོ་མ་སྲིད་པ་གང་ཡང་མི་འདུག་སོང་ཙང་ང་རང་ཚོ་མི་མང་མི་རེ་ངོ་རེ་གི་ངོས་ནས་ཡིན་ན་ཡང་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཨ་ནི་ཞུ་ཡིག་ཡིན་གཅིག་མིན་གཅིག་ཨ་ནི་བཏང་གནང་རོགས་བྱེད་ཟེར་ལབ་ནས་འབོད་སྐུལ་ཞུ་ཡས་གཅིག་འདི་ཡིན། ཨ་ནི་ང་རང་གིས་འདི་ནས་མདོར་བསྡུས་ཅིག་བྲིས་ཡོད། ཨ་ནི་འདི་མར་ཀློག་པ་ཡིན་ན། བཀུར་འོས་བོད་མི་མང་སྤྱི་འཐུས་རྒྱུན་ལས་གཙོས་སྤྱི་འཐུས་རྣམ་པའི་སྙན་དབང་དྲུང་དུ། སྒོ་གསུམ་གུས་པས་ཞུ་གསོལ་འདེབས་དོན། དེ་ཡང་ཉེ་དུས་ཁྲིམས་ཞིབ་བསྐྱར་བཅོས་ཐད་ལ་མི་མང་གི་བསམ་ཚུལ་བསྡུ་ལེན་གྱི་ལས་འགུལ་དེ་བཞིན་བཀའ་ཟུར་དང་སྤྱི་ཟུར་སྐུ་དྲག་རིང་ལུགས་ཀྱི་གནོན་ཤུགས་འོག་སྤྱི་འཐུས་རྒྱུན་ལས་རྣམ་པས་ཕྱག་བསྟར་གནང་མེད་པའི་རེ་བ་དང་ཡིད་ཆེས་ཡོད། འོན་ཀྱང་སྤྱི་འཐུས་རྒྱུན་ལས་རྩ་འབོར་གསུམ་ཆ་གཉིས་ནས་གནས་དབྱུང་བཏང་ཟིན་པའི་ཁྲིམས་མཐུན་རྒྱུན་གནས་ལ་བརྟེན་སྤྱི་ཚོགས་ནང་དཀའ་ངལ་རིམ་པ་འཕྲད་བཞིན་པ་དང་། ལར་ནས་མི་མང་གིས་འོས་འདེམས་བྱས་པའི་སྤྱི་འཐུས་རྣམ་པས་ཀྱང་ཁྲིམས་ཞིབ་བསྐྱར་བཅོས་ཐད་ལ་ཅི་གནང་ཡང་འགན་དབང་ཡོངས་རྫོགས་ཡོད་པ་གདོན་མི་ཟ་ན་ཡང་། ད་ལྟའི་ཆར་གང་ཟག་གི་གནོན་ཤུགས་འོག་ཁྲིམས་མཐུན་མདུན་སར་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་དམ་འབུལ་ཞུས་ནས་སུ་མི་སྤྲོད་ཐ་སྙད་བེད་སྤྱོད་ལོག་བཤད་དང་འཁྱོག་བཤད་བྱས་ཏེ་དམངས་གཙོ་ཀ་བ་གསུམ་ལ་དོ་ཕོག་མངོན་བསྟན་བྱུང་ཡོད་དུས། སྤྱི་འཐུས་རྣམ་པའི་བློ་གཟུ་བོར་གནས་པའི་བསམ་ཚུལ་ལ་རིན་ཐང་བརྩི་དགོས་པ་ལས། སྤྱི་མཐུན་བསོད་ནམས་སྨད་པའི་རང་རྟགས་སུ་དེང་སང་གནས་ལུགས་མེད་པའི་མི་ངན་རང་སྣང་གང་དྲན་གྱི་རྗེས་སུ་འབྲངས་ན། མ་འོངས་བཙན་བྱོལ་བོད་ཀྱི་དམངས་གཙོ་ཀ་བ་གསུམ་གྱི་གནས་སྟངས་ཡ་ང་བའི་གནས་སུ་ལྷུང་ན་དགྲ་དགའ་གཉེན་སྡུག་ལས་གཞན་དུ་ཅི། དེར་བརྟེན་ཐུགས་རྗེས་གཟིགས། སྤྱི་འཐུས་རྣམ་པས་བདེན་དོན་ཐོག་ཁྲིམས་ལུགས་ལག་བསྟར་གོང་ས་མཆོག་གི་དགོངས་པ་གཏོར་བཤིག་མ་སོང་བར་འབད་བརྩོན་གནང་སྐྱོང་ཡོང་བའི་གསོལ་འདེབས་ཞུ་རྒྱུ་ལགས་ན། དེ་དེ་བཞིན་དགོངས་པའི་དབྱིངས་སུ་མངའ་བར་མཁྱེན་མཁྱེན་མཁྱེན། འོ་དེ་འདྲའི་འདྲ་བོ་ཞིག་བྲིས་བཞག་ཡོད། རྣམ་པ་ཚོ་གིས་དེ་ནང་བཞིན་བྱས་ནས་མི་རེ་ངོ་རེ་གིས་དེ་འདྲ་ཞིག་བཏང་གནང་རོགས་བྱེད་ཞུ་ཡ་ཡིན། འདི་འོག་དེ་ལ་ནི་སོ་སོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་གལ་ཆེན་པོ་ཡིན་པ་དང་། ཨ་ནི་མ་འོངས་པ་ལ་ཡང་ང་རང་ཚོ་ཆོལ་ཁ་དང་དེ་འདྲའི་གི་འོས་འདེམས་བྱེད་སྟངས་སྐོར་ལ་ག་འདྲ་དགོས་ཀྱི་ཡོད་མེད་སོ་སོ་གི་དགོངས་ཚུལ་གསུངས་ན་ཡག་པོ་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་འདྲ་འདྲ་བོ་ཅིག་ཨ་ནི་བོད་རྒྱལ་ལོ།